ཊིག་ཊོག་སྤྱི་ཚོགས་བརྒྱུད་ལམ་ཁང་གི་འགན་འཛིན་ཤོ་ཆུ་ཡིས་ཨ་རིའི་གྲོས་ཚོགས་ཀྱི་ཉན་ཞིབ་ཚོགས་འདུར་གྲོས་ཚོགས་འཐུས་མི་ཚོའི་དྲི་བ་ཁག་ཅིག་ལ་ལན་འདེབས་གསལ་བཤད་བྱས་ཡོད་པ་དང་། བརྒྱུད་ལམ་དེ་བེད་སྤྱོད་བྱེད་མཁན་ཨ་མི་རི་ཀའི་མི་མང་ས་ཡ་150་གི་གྲངས་ཐོ་ཁག་རྒྱ་ནག་གཞུང་ལ་མཁོ་སྤྲོད་བྱེད་མིན་དེ་ལ་ཨ་རིའི་གྲོས་ཚོགས་འཐུས་མི་ཚོ་ལ་བློ་འཚབ་ཆེན་པོ་ཡོད་པ་རེད། Media and all our users that we will keep this free. བརྒྱུད་ལམ་འདི་ལ་གཞུང་ག་འདྲ་ཞིག་གིས་ཀྱང་ཐེ་གཏོགས་མ་ཐུབ་པ་བྱ་རྒྱུ་དེ་ང་ཚོའི་གྲོས་ཚོགས་ཀྱི་ཚོགས་ཆུང་འདི་དང་ཊིག་ཊོག་བེད་སྤྱོད་བྱེད་མཁན་ཚོ་ལ་ཁས་ལེན་བྱེད་ཀྱི་ཡོད། སྐུ་ཞབས་ཅའོ་ཡིས་ཨ་རིའི་གྲོས་ཚོགས་འོག་མའི་ནུས་ཤུགས་དང་ཚོང་དོན་ཚོགས་ཆུང་གི་དྲི་བ་ཁག་ཅིག་ལ་ལན་འདེབས་བྱས་ཡོད་པ་དང་། སྤྱི་ཚོགས་བརྒྱུད་ལམ་དེ་ཨ་རིའི་རྒྱལ་ནང་བདེ་འཇགས་ལ་ཉེན་ཚབས་ཡོད་པ་ཨ་རིའི་གསང་བའི་ལྷན་ཁང་ཁག་གིས་ངོས་འཛིན་བྱེད་བཞིན་པའི་གནད་དོན་ཁག་གི་ཐད་ལ་སྐུ་ཞབས་ཅའོ་ཡིས་ལན་འདེབས་གསལ་བཤད་བྱེད་ཐབས་བྱས་ཡོད་པ་རེད། ཊིག་ཊོག་ཚོང་གཉེར་ཁང་གི་གནས་ཚུལ་ཕྱི་གྱར་འགྲོ་བཞིན་པའི་འབྱུང་ཁུངས་རྩད་ཞིབ་བྱ་རྒྱུའི་ཆེད་དུ། ཚོང་གཉེར་ཁང་གི་ལས་བྱེད་ཟུར་པ་ཁག་ཅིག་གིས་ཨ་རིའི་གསར་འགོད་པ་ཞིག་རྗེས་འདེད་བྱས་པའི་གནས་ཚུལ་དེ་བདེན་པ་ཡིན་པ། ཚོང་གཉེར་ཁང་གི་བདག་པོ་བྷའི་ཌན་སི་གིས་ངོས་ལེན་བྱས་ཡོད་པ་རེད། གཞི་རྐང་ད་བར་ཊིག་ཊོག་གིས་ཨ་མི་རི་ཀའི་མི་མང་ཚོའི་གྲངས་ཐོ་ཁག་རྒྱ་ནག་གཞུང་ལ་མཁོ་སྤྲོད་བྱས་པའི་ཁུངས་སྐྱེལ་གང་ཡང་མེད་ཅིང་། རྒྱ་ནག་ནང་གི་ཁྲིམས་ཡིག་ཞིག་གི་ནང་གསལ་ལ། རྒྱ་ནག་གཞུང་གིས་གསང་བའི་གནས་ཚུལ་བསྡུ་ལེན་བྱེད་རྒྱུའི་ལས་འཆར་ཁག་ལ། ཡུལ་དེའི་ནང་གི་ཚོང་གཉེར་ཁང་ཚོས་གཞུང་ལ་མཐུན་འགྱུར་བྱ་དགོས་པ་གསལ་ཡོད་པ་རེད། The bottom line is this. American data stored on American soil by དོན་དག་ཞུ་དགོས་པ་གཙོ་བོ་དེ་ཨ་རིའི་ཁེ་གཉེར་ཁང་དང་ཨ་རིའི་མི་སེར་ཚོས་ལྟ་རྟོག་བྱས་པའི་ཐོག་ནས་ཨ་རིའི་གྲངས་ཐོ་ཁག་ཨ་མི་རི་ཀའི་ས་ཐོག་ལ་གསོག་འཇོག་བྱ་རྒྱུ་དེ་རེད། ཨ་རིའི་བྷའི་ཌེན་འཛིན་སྐྱོང་ཁང་དང་དེ་བཞིན་ཨ་རིའི་མངའ་སྡེ་མང་པོས་གཞུང་དང་ས་གནས་དེ་རིགས་ཀྱི་འཕྲུལ་ཆས་ནང་ལ་ཊིག་ཊོག་བེད་སྤྱོད་མི་ཆོག་པ་བཟོས་ཡོད་པ་དང་། རིང་མིན་བརྒྱུད་ལམ་དེ་ཨ་མི་རི་ཀ་རྒྱ་ཁྱབ་ཡོངས་ཀྱི་ནང་ལ་བཀག་སྡོམ་བྱ་དགོས་པའི་དགོས་འདུན་བཏོན་མཁན་ཇེ་མང་དུ་འགྲོ་གི་ཡོད་པ་རེད། More control, more surveillance, and more manipulation. ཊིག་ཊོག་གི་སྟངས་འཛིན་དང་ལྟ་རྟོག་བྱ་ར་བྱ་རྒྱུ། དེ་བཞིན་གཞན་ལ་མགོ་སྐོར་གཏང་རྒྱུའི་གདམ་ག་ཡང་ནས་བསྐྱར་དུ་བྱེད་ཀྱི་འདུག་སོང་ཙང་བརྒྱུད་ལམ་དེ་བཀག་སྡོམ་བྱ་དགོས་ཀྱི་ཡོད་རེད། ཡང་རེས་གཟའ་ལྷག་པའི་ཉིན་ཨ་མི་རི་ཀའི་གྲོས་ཚོགས་མདུན་ལ་ཊིག་ཊོག་བེད་སྤྱོད་བྱེད་མཁན་ཁག་ཅིག་གིས་གྲོས་ཚོགས་ཀྱི་བརྒྱུད་ལམ་འདི་ལ་བསམ་གཞིག་བྱ་དགོས་པའི་རེ་སྐུལ་བྱས་ཡོད་པ་དང་། ལས་འགུལ་ལ་མཉམ་ཞུགས་བྱེད་མཁན་འགའ་རེས་བརྒྱུད་ལམ་འདིའི་ཐོག་ནས་འཚོ་བ་སྐྱེལ་བཞིན་ཡོད་པ་རེད། We can solve the issues without taking away something so precious to us all.